འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ག་ལབ་དགོས་རེད། ཊའི་ཊལ་ལྟ་བར་འགྲོ། ཨ་ནི་ང་ཚོ་ག་ལབ་དགོས་རེད། ངའི་བོའི་ཕྲེན་ཌི་ག་ཅིག་ནང་མི་གིས་ནི་ང་ཚོ་ལ་ཁ་ལག་ཨིན་ཝི་ཊེ་ཤན་བྱས་སོང་། Oh my gosh, sorry. ཡ། ཨ་ནི་ཁོ་པ་ལགས་མ་གིས་ཁ་ལག་ལ་ཨིན་ཝི་ཊེ་ཤན་བྱས་སོང་ཡ། སོ་ང་ཚང་མ་འོ་དེ་ལ་འགྲོ་བསྡད་ཡོད། ཨ་ནི་ཡ། ཕ་ལི་ར་ཚང་མ་མཉམ་དུ་འཛོམས་དགོས་ར། ཨ་ནི་ཡི་གེ་སྟོན་དགོས་བྱས། ད་ང་ཚོ་ཊེན་ནང་འཛུལ་ཡིན། དེ་ནས་མར་རྒྱག་ནོར་ཌའི་རེག་འགྲོ་ཡ་ཡིན། ཨ་ནི་ཡང་ཚང་མ་འཛོམས་མེད། ཚང་མ་རྒྱག་ནོར་ལ་འཛོམས་མེད་བྱེད་རེད་ཡ། ཡ་ཨ་ནི་ཨ་མ་གཅིག་ལ་ཡོད། ག་ལབ་དགོས་རེད། ད་ཁ་ལག་ལ་ཨིན་ཝའི་ཊི་བྱས་སོང་། འདི་ལ་འགྲོ་ཡིན། ཁ་ལག་ཞིམ་པོ་ཞིམ་པོ་ཟ་ལ་འགྲོ། འོ་འདི། ང་ཚོ་ཁ་ལག་ཟ་འགྲོ་བསྡད་ཡོད། དབང་རྒྱལ་གྱིས་ཨ་མའི་ཁ་ལག་ཟ་གི་བཏང་སོང་ཚང་མ་ལ། ང་ཚོ་ཁ་ལག་ཟ་འགྲོ་ཡིན། ཚང་མ་ཊེ་རེ་ལར་འགྲོ་ཞུ་ལྟ་ག་བྱེད་ཤག་པ་ལེ་ནེཊ་ཝོག་ལ་འགྲོ་རེད་ཤག་སག་སེལ་ལ། ཁ་ལག་ག་འདྲ་འདུག་ང་ཚོ་རི་བིའུ་སྤྲད་རོགས། ཨ་ནི་ཡ་ཚང་མ་ལ་པེ་རི་སི་ལ་ཡིན་ཡང་ཟ་དེ་ཏ་རིག་5་ལ་གཟའ་སྤེན་པ་ཤང་ཙི་ལི་ཙི་ལ་ང་ཚོ་པར་ཊི་ཡོད་རེད་ཡ། ཕིའུ་ཇན་ཨི་ཝེན་ཊི་ཨིན་སི་ཊ་གྷ་རམ་དེ་ལ་མིང་གི་ཞིག་རེད། བུ་མོ་ང་ཚོ་ཨེན་ཊི་རི་ཕི་རི་རེད་ཡ། ཕྱི་དང་པོ་ཉིན་ལ་ཨེ་ཤན་ནའིཊ་ཨེ་ཤན་པར་ཊི་རུ་རེད་ཡ། ཚང་མ་ལ་ཕར་མཇལ་ཡོད། དེ་ད་ཚང་མ་སླེབས་སོང་། ཟླ་བ་ཝེ། ད་དེ་ཚང་མ་འཛོམས་ཚར་འཛོམས་བསྡད་ཡོད་རེད། པི་ཀ་བུ་བྱེད་ལྷ་སྐྱིད། པི་ཀ་བུ། ཨོ་ད་དེ་ཚང་མ་དེ་འཛོམས་བསྡད་ཡོད་རེད་ལེ། གྲང་མི་ཡོད་གི། ཨ་ད། ཁྱད་མི་འདོད། དེ་ཚང་མ་སླེབས་ཡོད་རེད། དེ་ཟླ་བ་དེ་ཟླ་བ་ཟླ་བ་གོ། དེ་ཨ་ཡིན་ཏན་ཏན། ཨེན་ཊི་རི་ཡིན་ད། ཡུ་ཊུབ་ནང་ཨེན་ཊི་རི་གོ་ནས་ཅིག་ག་འདྲ་འདུག་ཚང་། དེ་ཡོད་གྲང་དེ་གྲང་མོ། གྲང་མོ་དང་། དེ་ལས་རེད་ལེ་པ་ལ་ཅིག་ལས་པས། ཨོ་ད་ད་རིང་ཚང་མ་སྤུན་ཀྱག་ཚང་མ་འཛོམས་བྱས་སྐྱིད་པོ་བཏང་རེད་ལེ། དེ་ད་དེ་པ་ལ། ཁ་ལས་དེ་ལས་ཡོད་མ་རེད་པ་ལ། ད་ང་ཚོ་ཕར་ཚུར་འགྲོ་ཡིན། དེ་སི་ཊེ་ཤན་སླེབས་ཟིན་མ་སྐར་མ་10་15་གོམ་པ་རོ་ཞིག་རྒྱག་འོ་འདུག་ཡ་དེ་མ་ཟུར་ནས་ཉ་མ་སླེབས་དང་རྒྱབ་ཤི་ནས་སུ་རུ་སུ་བུ་མོ་ཞིག་ཞིག་རོ་ཞིག་སླེབས་དང་ཨ་མ། ད་དེ་ད་ཚང་མ་ཡ་ཊིམ་ནག་པོ་ཊིམ་རེད་ཤག་ལེ། ཨོ། ཏན་ཏན། ཧའི། ཨ་འདི་ཊིམ་དེ་རེད་ལེ། ད་དེ་ཟ་ཁང་སླེབས་སོང་། པ་ལེ་ནེཊ་ཝོག་ད་གི་མི་སླེབས་ཚར་འདུག་ད། ད་དེ། སུ་འདུག་སུ་འདུག་པེ་ག་དེ་སླེབས་སོང་ལེ། ཨོ་ཀ་པལ་གཉིས་ཡ། མ་ཡ་གཅིག་ལབ་རེད། ལ་ད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ཅེ། ཨ་མ། ཟས་ར་ད་རེ་ཌི་མ། ཨོ་ར་ར། ད་དེ་ཚང་མ་དེ་འཛོམས་སོང་། ད་དེ་ཟ་ཁང་དེ་སླེབས་སོང་། ད་བ་ཡིན་ད་དེ་ཞིག་དེ་ད། ད་དེ། ག་དེ་ད། ཐང་ཤི་དབང་གི་ད་ག་རེད། ཨ་ནི་ད་དེ་ལ་སི་ལ། དེའོ། ཨོ་ངའི་པིས་ཤི་ད། ཨ་མ་ཡོད་ཆེན་པོ་འདུག་ད་ང་ཚོ་རྐུབ་བཀྱག་ཟ་ཁང་དེ་རྫིག་པོ་འདུག་ད་འདི་རེད་ཤག་ལེ། ཨོ་པ་ལ་ད་མིག་ཏན་ག་དེ་ས་དེ་རེད། ཅོ་ཤོ་ས་དེ་ཨོར་སའི་དེ་ད། ད་དེ་ལའིན་དིང་དེ་སྟེང་དུ་ཁ་ཁ་ཆུ་དེ་མི་ར་ཁེབ་ཤར་བྱས་ལ། ད་དེ་སབ་ཆི་དེ་ཤ། ཨ་ད་ད་དེ་ག་དུས་ནས་འདི་ཟ་གོ་ཚུར་ཨོན་ཐེ། ཡ། One, two, start. Cheers. Bon app. 아니, 침이 주실러. Sumo. ཨ་མི་ཡིད་ལ་བི་ཌིའོ་སྤྲད་འོ་ལ། ཨ་པན་དེ་ང་པན་དེ་ཡིན་ལ་ད། པན་དེ་ལ། དེ། Continue, continue. ཉ་ད་དེ་ཨ་མ་ཡོད་ཡ་ཚང་མ་ལ་སྐད་ཆ་མེད་རེད་ཤ་ལེ་ལག་དེ་རེད། ད་པེ་ཤ་སུ་ཡིན་ན་སོ་སོ་ཁེ་བཟང་ལ་སྟ། कौन भरेगा ཁ་དེ་ཀེཤ་ཀ་རོ་ཊོ། ད་སུ་ལ་500000་ར་ཡོད་ད་ད་དེ་ནི་དེ། ཨོ། ཡི་ག་དོམ་ནི་10000་ལ་ཡིན་པས། ཡོ་ར་གཅིག་ལ་500000་མ་ཡོད་འདུག་ད་ཡ། ད་ད་དེ་ག་དེ་ལེ། ཁོ་སང་ཤུ་དེ། ད་དེ་ས་ད་ལག་པུ་ར་ད་དེ་ཁྱི་ཁྱི་ཡོང་དགོས་ཟེར་ད་ཨ། ཅོ་རི་ཏེ་ནེ་སྟེ། ཨན་ཆི་མི་ཤེས་ཅོ་རི་ཏེ་རི་ཏེ་ལེ་ད། ཅོ་རི་ཏེ། ད་ལག་རེ་ལ། ཏེ་ན་ལག་ང་ཨན་ད་ཨ་མ་ད་ད་དེ་ད་དེ་ང་ར་ས་ར་སང་ཆུ་འགྲོ་ཡི་ས་ཀེ། ད་ལག་ད་རེ་ཨོའི། ད་དེ་ང་ཞིག་དེ་ད་གང་ཤའོ་ར། ཨོ། ད་ཡ་ང་ཡ་ལགས་ད་རེང་ཁྱོད་ཚང་མ་ཞིག་ལྟའོ་ར། དེ་དར་དེ་ཤ་དེ་དར་དེ་ཤ། དེ་ཚང་མ་དར་དེ་ཤ་ལེ། དེ། དེ་ནས་ཚང་མ་ད་ད་འགྲོ་ཤུགས་རྒྱག་འདི་རེད་དེ། བུམ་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 ལ། འདི་ཡོད་པ་ལ་ད་སོ་ཕར། ཡ་ཅན་སི་འདུག་ལ་ཡིན། ཡིན་གཅིག་དབང་རྒྱལ་ལ་ཁྱི་མི་འདུག་ལོ། གོང་ཁྱོད་རང་ད་ད་བའི་ལག་པེ་ཤ་ཡིན་ན་ཁྱོད་རང་ད། དེ་ཅོ་ཤུ་སང་ད། དེ་རྣམ་པར་ཞུ་དེ་ཞུ་ཡ། ཁོ། ངའི་རྩ་དགུ་འདུག་ཨ། ངའི་རྩ་དགུ་འདུག་ཨ། ངའི་རྩ་གཉིས་འདུག་ཨ། རྩ་གཉིས་འདུག་ཨ། 17 འདུག་ཨ། 17 འདུག་ཨ། ཡིན་གྱི། བཞི་འདུག་ཨ། བཞི་འདུག་ཨ། ཨ་མ་37 ཡིན་གྱི་ཡ་མ། ག་འདྲ་བོ་འདི་ག་ཚོད་རེད་ཤི་ད། ཡིན་གྱི། ད་པེ། ཅི་ཡོད་ཟེར་སྒོར་མོ་སྤྲད་རོགས། ཨོ་ད། སྒོར་མོ་10 མ་ཞིག་མི་འདུག་ཁྱོད་རེ་རེ་རེ། 10 སོང་། ཁྱོད་རེ་རེ། འདི་པ་ལ། ཟི་གོ། མི་འདུག་300 300། ཨོ། འདི་འདི་འདི། འདི་ཨན་ཆི་མེ། ཨན་འདི་ཧའི་ཆི། I love you ཆི་ད། མི་འདི། མི་འདུག་པ་ལ་འདི། མི་འདུག་ད་རེ་མ་རེ་ཁྱེད་ཚོ་མ། ད་རེ་འདི་ཚོ་ལ་ད་རེ་འདུག་འདི་ད། ལ་སི་ཊི་ད་རེ། ད་ད་མ་གཅིག་མ་ཐོན་མ་སྟ་མི། ཅོ་ཤོད་སང་། སྒོར་མོ་10། ཁྱོ་ག་གི་མི་གཉིས་ཀ་10 10 ཡིན་རྒྱུ་ཡིན་ཏེ། མི་འདུག་ཁྱོད་ཀུ་ཆུ་མི་འདུག་ཁྱོད་དེ་སྒོར་མོ་10་དེ་ལ་རག་སོང་། 10་ཨ་ནི་ལ་རག་སོང་། 10་དེ་འདྲ་ལ་རག་སོང་། ད་ཨ་མ་རེད་ས་ཨ་མ་རུམ་འགྲོ། དེ་མ་ད་ཡང་འཛོམས་ན་ནམ་མོ་ཕྲུ་གུར་ད་གང་མ་མཐོང་བ་ཆི། ཨོ། སྒོར་མོ་20་འདུག་ད་དེ་20་ལ་ཤ་ཨ་མ་ལ། ཨ་མ་ལ་20། གཞན་པ་ཚང་མ་ལག་ཤེས་མི་འདུག་ད། ཨ་མ་ལ་20་ལ། ད་དེ་ཚ་སོང་ང་ཚང་མ་དེ་དུས་དེ་ད་འགྲོ་རེད། ང་ཅི་ད། ང་ངི་ཁྱེད་ལས་ཁ་ལ་སྐྱོ་ཤེས། I love you ཅི་ད། ཨེ་ནི་ཅི་ད། པོ་སི་ཊར་འདི་གང་ཨའི་སི་ཀྲིམ་གྱི། ཅོ་ཅོ་ཟ་ལབ། ཅོ་ཅོ་ཟ་ལབ། ཅོ་ཅོ་ལ་ཟ་ལབ། བའི། ད་བའི་རེ་རེ། ད་དེ། དེ་རིང་ང་ཅི་དེ་མཛད་སྒོ་དེ་རང་བཟོ་ལ་སོ། ཅི་སོང་ཡ། ད་རང་འཛོམས་ཤ་རེད་ལེ། ཁ་ལག་ཧ་ནི་བྱུང་སོ། ཁ་ལག་ཧ་ནི་བྱུང་སོ། ཨོ། ཧའི་བའི་ལབ། བའི། ཨ་བ། དེ་དེ། བའི། བའི། ཌའི་ལོག་ཡོད་མ་རེད་པ་ལ་ལགས་ལ། བའི་ཁ་གི་བི་ཟུ། བའི། ད་གོ་མོ་མོ་ད་ན་ཞེ་ལན། ཧའི་ཅི་ཧའི་ཕའི། བའི་བའི། ཧའི་ཕའི། བེ་བི་ཧའི། བེ་བི་བའི། བའི། ཨ་ནི་ནང་ལ་སླེབས་ཚང་མ་ཕྱི་ཚར་སོང་། ད་ལྟ་ཨ་མ་ཁོང་ཚོ་ཊེག་སི་གཞན་པ་ནང་སླེབས་ཡོད་རེད་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཟ་ཁང་འདི་ཡ་སྒོ་ཕྱེ་ནས་ཡ་ད་ལྟ་ཟླ་བ་གཅིག་ཡ་འགྲོ་གོ་མ་རེད་ཡ། ཟ་ཁང་འདི་འདི་རེད་ག་ལབ་རེད། ང་ཡ་ཉི་མ་ཉི་མ་ངེད་ཀྱི་བདུན་ཕྲག་གཉིས་ལས་ཀ་ཕྱིན་ལ་ས། འོ་འདི་ཁོང་ཚོ་སྦྱིན་བདག་དང་པར་ཊ་ནར་ར། ནང་ལོགས་མཐོང་བ་དང་ལས་བྱ་ས། ཁ་ལས་ས་ཁྱོད་ལས་ཀ་རོ། ཚེ་མེད་ལས་ཀ་བྱེད་ད་རོ་ལས་ཁོང་ཚོ་སྒོ་ནས་ཟ་ཁང་གསུམ་པ་རོ་གཅིག་པི་འདུག་ཡ། ད་ལྟ་འདི་ཟ་ཁང་ཁོང་ཚོ་གཉིས་པ་པར་ཊ་ནར་ཆེན་པོ་ད། ལས་བ་ང་ད་ཝི་ཀེན་མ་གཏོགས་གཞན་པ་ད་ཚེ་མེད་ལས་བ་ཉི་མ་ཉི་མ་ང་ཕར་ཕྱོགས་འདི་ཝི་ཀེན་སྒོ་ནས་རང་རྐྱང་ཤོར་ད་རོ་ལས་ལས་ད་ཝི་ཀེན་ལ་མ། ཟ་ཁང་གཞན་པ་འདི་གོང་སེ་རོ་ཏག་ཏག་ང་སྤྱི་ཟླ་8་པ་ཚོ་བི་ཟི་ཆགས་ས། ཨ་ནི་ལས་བ་ཝི་ཀེན་མ་གཏོགས་གཞན་པ་ད་ང་ཚེ་མེད་ལས་ད་ང་ཝི་ཀེན་དགོས་ཡོད་ལ་ས་ཕ་རང་ལ། ཨ་ནི་ཝི་ཀེན་ཡོང་གི་ལ་ས། ཨ་ནི་ཡ་ཡ་ལན་པ་ང་ཁ་སང་ནས་ལས་ཀ་འཚོལ་དགོས་བསམ་ས། ད་ད་རིང་ཁ་ལག་ཟ་འགྲོ་ལས་ཀ་ཡ་རག་འགྲོ་ཡ་ཅོ། ཨ་ནི་ཡ་སྦྱིན་བདག་དང་ཚང་མ་གཉིས་ནས་ངོ་ཤེས་གོ་རང་འདི་ཡག་པོ་འདུག་ཡ། ཨ་ནི་འདི་འགྲོ་རེད། ཁ་ལག་ཟ་ག་འགྲོ་ར། སྦྱིན་བདག་རྙིང་པ་མཐོང་། ཝི་ཀེན་ལས་ཀ་ཡ་ཕོན་བཏང་ནས་འཚོལ་དགོས་ཡ་ཁྱེད་མ་སོ་ཚང་མ་ཚང་མ་ཁ་ལག་རེད། རེད་ཇོ། ཨ་ནི་ཡ་ཁ་ལག་ཡ་དཔེ་ཞིམ་པོ་བྱུང་སོང་། ཡིན་ན་ང་ཚོ་ཡ་ཧ་འུ་ཡ་ཡང་ཁ་ལག་རེད། བོད་པ་ཚོ་ཡང་ཞུ་ཧམ་པ་འགྲོ་ས་ཤིང་གོ་མ་ར། ཨ་ནི་ཁ་ ཁ་ལག་གོང་ཆེ་ཆེ་ནི་སུ་ག་ཅིག་ཟ་གོ་མ་རེད། དེ་ལ་ཉ་དང་ཚང་མ་སུ་ག་ཅིག་ཟ་མཁན་ཡོད་མ་རེད་ཡ། ནི་ཡག་པོ་འདུག་ནི་ཁ་ལག་རེད། ཨའི་ཊམ་དཔེ་མང་པོ་བཟོས་ཤག་ཡག་པོ་འདུག་ཡ། ཁྱོད་ཚོ་ཊ་རའི་འགྲོ་བྱེད་ག་སླེབས་ན་འགྲིག་ཤག་རྒྱག་དུས་ནོ་ནས་ནི་སི་ཊོབ་གསུམ་མ་གཏོགས་མ་རེད། ལའིན་ཨེཆ་ཟེར་མ་རེད། པི་ལེ་ནེཊ་ཝོག་རང་བྲིས་ད་ཡ་རའི་རེད། སག་སེལ་ལ་ནི་ཡ། ཨ་ནི་ཨེ་འདི་རང་འགྲོ་རེད་ཤག་ད་རིང་བི་ཌིའོ། ཚང་མ་དཔེ་སྐྱིད་པོ་བྱུང་སོང་། ད་རིང་ཁ་ལག་རེད། ངའི་བོའི་ཕྲེན་ཌི་ག་ཅིག་ནང་མི་ཚང་མ་སླེབས་ཡོད་རེད། ཨ་ནི་ཁ་ཤས་སླེབས་རག་ཡོད་མ་རེད། ཨ་ནི་ང་ཚོ་ཕེ་མི་ལི་རེད། ཨ་ནི་ཡ་ད་རིང་ང་ཞིག་བརྙན་ཐུང་ད་ག་ནང་མཚམས་བཞག་ཡིན། ཨ་ནི་བརྙན་ཐུང་སྤྲོ་བྱུང་ཡོད་ན་ལའིཀ་སྤྲད་དྲན་པ་མ་བརྗེད་རོགས་གྱིས། ཨ་ནི་གསར་པ་རུ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གྱིས་ཡ། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ། Bye bye, take care.